ཨོཾ་ཏཱ་ར་ཏུཏྟཱ་ར་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་ར་ཏུཏྟཱ་ར་ཏུ་རེ། ཨོཾ་ཏཱ་ར་ཏུཏྟཱ་ར་ཏུ་རེ་སྭཱ་ཧཱ། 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 ད་གའི་ཐུབ་ཤིག་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ།